གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་304། དེ་རིང་ཕྱི་ལོ་2126ལོའི་ཕྱི་ཟླ་7པའི་ཚེས་5རེས་གཟའ་ཉི་མ་རེད། དེ་རིང་སྔ་དྲོ་དབུ་འཛུགས་ཀྱིས་ཨ་རིའི་ནེའུ་ཡོག་ས་གནས་མི་མང་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་། ཨ་རིའི་ཏྲེ་ཧོར་སྐྱིད་སྡུག་ནས་གོ་སྒྲིག་ཞུས་པ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའི་ཆེད་དུ། མཆོད་འབུལ་སྨོན་ལམ་ཞེས་པའི་ལས་རིམ་དེ་གསར་འགྱུར་གྱི་ངོ་བོའི་ཐོག་ནས་སྙན་སྒྲོན་ཞུ་རྒྱུ་དང་། དམིགས་བསལ་སྐབས་འདིར། ས་གནས་ཆོལ་གསུམ་མི་མང་འདུ་འཛོམས་ཧ་ཅང་ཆེན་པོ་བྱུང་ཡོད་པ་དང་། བོད་ཀྱི་མེས་པོ་གོང་མའི་སྙིང་སྟོབས་དང་རྒྱལ་ཞེན། ལྷག་བསམ་བློས་གཏོང་བཅས་ཀྱི་གསོན་ཤུགས་ཡོངས་སུ་མཚོན་པའི་རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་དཔའ་བོ་རང་བཙན་བློ་དགའ། མདོ་ཁམས་ཏྲེ་ཧོར་ཡུལ་ནས་འཚར་ལོངས་བྱུང་བ། མདོ་ཁམས་པའི་ཕོ་རྒོད་ཤི་གསོན་གཉིས་ཀའི་སྙིང་སྟོབས་དང་རྣམ་ཤེས་ཀྱི་ངོ་ཚབ་རང་བཞིན་དུ་གྱུར་པ་དཔའ་བོ་རང་བཙན་བློ་དགའ། བོད་ཀྱི་རྒྱལ་དོན་ཆེད་དུ་མི་རྒྱུ་སྲོག་གསུམ་སྐུ་ལུས་དང་བཅས་པ་ཡོད་ཚད་ནས་ཡོད་ཚད་ཤོར་བའི་བོད་ཆོལ་ཁ་གསུམ་གྱི་དཔའ་བོ་དཔའ་མོ་ཁྲི་ཕྲག་མང་པོའི་མངོན་འདོད་དེ། ལོ་རྒྱུས་ཀྱི་གནས་བབ། མེས་པོའི་ཤུལ་བཞག་གི་རིག་གནས། རིན་ཆེན་ནོར་བུའི་བང་མཛོད་ལྟ་བུའི་བོད་ཀྱི་ས་ཁོངས་བདག་དབང་དང་བཅས་པའི་འབོད་སྒྲ་གསོན་པོར་མཚོན་པའི་དཔའ་བོ་རང་བཙན་བློ་དགའ། དོན་དམ་པའི་སྐུ་ཚབ། བརྗེད་མི་སྲིད་པའི་ལོ་རྒྱུས་ཀྱི་རྡོ་རིང་སྟེ་དཔའ་བོ་རང་བཙན་བློ་དགའ། ཡང་ན། དཔའ་བོ་རང་བཙན་བློ་དགའ་ཞེས་པའི་མཚན་དེ་གསེར་ནག་གི་ལུག་རྒྱབ་ནས་འབྲི་བ། ཡང་ན། མུ་ཏིག་དར་ལ་བརྒྱུས་ནས་འབྲི་འོས་པ་སོགས། མདོར་ན། ཉེ་བའི་དུས་ཚོད་ནང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དང་། འཛམ་གླིང་མི་མང་དུང་ཕྱུར་བཅུ་ཕྲག་མང་པོའི་སེམས་ནང་དུ། བོད་ཅེས་པ། ཊི་བེཊ་ཟེར་བ་དང་། རང་བཙན་བློ་དགའ་ཟེར་བའི་མིང་ཚིག་དེ་གཉིས། གཅིག་གི་གོ་ས་ལ་གཅིག་གནས་པ་ལྟ་བུ། གཅིག་གཅིག་ལ་འདྲེས་སོང་བ་ལྟ་བུ། ཁྱབ་བསྒྲགས་འགྲོ་བཞིན་པའི་དུས་ཚོད་འདིར། ཨ་རིའི་ཏྲེ་ཧོར་སྐྱིད་སྡུག་ནས། རང་མི་རང་གིས་ངོ་ཤེས་པའི་ཐོག་དཔའ་བོ་ཁོང་གི་མཛད་རྗེས་ལ་རྒྱབ་སྐྱོར་ཡོད་པའི་ཐོག་དཔའ་བོ་ཁོང་གི་ཆེས་མཐའ་མའི་ཞལ་འཆམ་ལ་བརྩི་བཀུར་ཡོད་པའི་ཐོག་དཔའ་བོ་རང་བཙན་བློ་དགའ་དེ་ཉིད། རིན་པོ་ཆེ་ཐམས་ཅད་ལས་རྩ་ཆེ་བའི་རིན་ཐང་གི་གནས་བབ་མཚོན་པ་ལྟ་བུ། ངོས་འཛིན་མ་ནོར་བའི་ཐོག་ནས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ། དམ་པ་གང་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་པ་དང་། དཔའ་བོ་རང་བཙན་བློ་དགའ་མཆོག་ལ་གཟེངས་བསྟོད་བྱ་དགའ་ཕུལ་བ། དཔའ་བོ་རང་བཙན་བློ་དགའ་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་ཀྱང་ཚོགས་ཐོག་ཏུ་ངོ་སྤྲོད་འདི་ལྟར་གནང་སོང་། བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། ཁོང་གི་མཚན་ངོ་མ་བློ་བཟང་དཔལ་ལྡན་མཆོག་གི་ལོ་རྒྱུས་སྙིང་བསྡུས། ཁོང་བོད་མདོ་ཁམས་ཏྲེ་ཧོར་རྫ་ཁོག་འོད་འཕྲོ་གྲོང་པ་མ་ལོག་ཚང་ཡབ་བསོད་ནམས་མཐར་ཕྱིན་དང་ཡུམ་རྡོ་རྗེ་ལྷ་མོ་གཉིས་ཀྱི་སྲས་སུ། ཕྱི་ལོ་1974ལོར་སྐུ་འཁྲུངས། ཁོང་དགུང་ལོ་7ཙམ་ལ་གྲྭ་ལྕོག་བྱམས་པ་གླིང་དགོན་པར་གྲྭ་ཞུགས་གནང་། ཁོང་གི་ཨ་མ་ལགས་ཀྱི་ཁྱིམ་རྒྱུད་ལ་གེ་གོང་ཚང་ཟེར། གེ་གོང་ཚང་གི་སྐྲ་ལོ་གཙོས་པའི་ཁྱིམ་རྒྱུད་ནས་མིང་སྲིང་གསུམ་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་གྱི་མནར་གཅོད་གདུག་རྩུབ་འོག་བཙོན་ཁང་ནང་སྐུ་སྲོག་ཤོར། གཞན་ཡང་གེ་གོང་ཚང་མཁས་གྲུབ་ལགས་རྒྱ་དམར་གྱི་བཙོན་ཁང་ནང་ཡུན་རིང་མནར་གཅོད་ཚད་མེད་མྱོང་རྗེས་མིག་ཡ་གཅིག་འཕྲོ་བརླག་ཤོར། མདོར་ན་ཁོང་གི་ཁྱིམ་ཚང་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་མང་དག་ཞིག་བྱུང་འདུག་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཕྱི་ལོ་1992ལོར་རྒྱ་གར་བཙན་བྱོལ་དུ་ཕེབས་ཏེ་དགའ་ལྡན་བྱང་རྩེ་གྲྭ་ཚང་ཏྲེ་ཧོར་ཁམས་ཚན་ནང་ལོ་13ཙམ་གྱི་རིང་གཞུང་ཆེན་ལ་སློབ་གཉེར་དང་གྲྭ་ཚང་གི་ལས་སྣེ་འདྲ་མིན་གྱི་འགན་འཁུར་བཞེས། ཕྱི་ལོ་2006ཡས་མས་ཙམ་ལ་ཨ་རིར་གནས་སྤོས་གནང་། ཨ་རི་ས་གནས་ནིའུ་ཡོག་ཏུ་བཞུགས་ཏེ་ཁང་བཟོའི་ལས་རིགས་གནང་མུས་ཐོག་ཚོགས་པ་ཁག་གིས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་མཉམ་ཞུགས་གང་ཐུབ་གནང་། བོད་ནང་2008ལོར་ས་བྱི་ཞི་རྒོལ་ཆེན་མོ་བྱུང་རྗེས་དམ་པ་ཁོང་རྒྱ་གཞུང་ལ་ངོ་རྒོལ་དང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་དང་ཞི་བའི་གོམ་བགྲོད་ལ་སོགས་པའི་ལས་འགུལ་ནང་ལོ་ཤས་རིང་བསྟུད་མར་ཞུགས་རྐྱེན་གཏན་འཇགས་ཀྱི་ལས་ཀ་དེ་བློས་གཏོང་གནང་དགོས་བྱུང་། དེ་ནས་རིམ་བཞིན་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་གནང་། དམ་པ་ཁོང་གིས་བོད་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལྷག་བསམ་དང་སྙིང་སྟོབས་སྐོར་བརྗོད་མ་དགོས་པར་ཚང་མས་མཁྱེན་གསལ་རེད། སྤྱིར་བཏང་ཁོང་གཤིས་རྒྱུད་བཟང་ཞིང་གཞུང་དྲང་རང་ཚུགས་བརྟན་ཅིང་ངོ་ལྐོག་རྒྱབ་མདུན་མེད་པའི་བོད་མི་ཚད་ལྡན་ཞིག་ཡོད། དམ་པ་ཁོང་བོད་རིག་གཞུང་ལ་ཐུགས་སྣང་ཆེན་པོ་ཡོད། དཔེར་ན་ནིའུ་ཡོག་ཏུ་ལྷག་དཀར་ཐོག་མར་འཛུགས་སྐབས་ཚོགས་མིའི་གྲས་སུ་ཡིན་པ་མ་ཟད། ཁོ་རང་ཞབས་བྲོ་འཁྲབ་རྒྱུར་དགའ་མོས་དང་མཁས་པ་ཡོད་སྟབས་ཚང་མར་ལམ་སྟོན་དང་སེམས་ཤུགས་སྤར་གནང་མཛད་པ་དང་། ཁོང་བྲོ་ར་ཁྲ་མོའི་མཐུན་ཚོགས་ནང་ལ་ཡོད། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པས་སྤེལ་བའི་ལས་འགུལ་ཁག་ལའང་རྒྱབ་སྐྱོར་རོགས་རམ་གང་ཐུབ་གནང་རྒྱུ་ལ་མཚོན་པའི་ཚོགས་པ་གཞན་སུས་ཀྱང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་ལས་འགུལ་སྤེལ་སྐབས་ཁོང་ནས་གདུང་སེམས་མཉམ་སྐྱེད་དང་རླངས་འཁོར་གཏོང་ཡ་ལ་སོགས་པའི་མཐུན་འགྱུར་རོགས་རམ་གང་ཡོང་ཞུ་མཁན་ཞིག་རེད། དམ་པ་ཁོང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་བཞེས་མུས་ཐོག་ཁོང་གིས་2026ཕྱི་ཟླ་7པའི་ཚེས་2ཉིན། བོད་ཀྱི་དཀའ་ངལ་ཡོངས་རྫོགས་བོད་རང་བཙན་རྒྱ་དམར་གུང་ཁྲན་ལ་ཤོར་བའི་གནད་དོན་ལ་ཐུག་ཡོད་སྟབས། རང་བཙན་བསྐྱར་གསོ་དགོས་པའི་ལས་འགུལ་ཤུགས་སྐྱེད་ཆེད། ཁོང་ཨ་རི་ནིའུ་ཡོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་མདུན་དུ་སྐུ་ལུས་ཞུགས་འབུལ་ཞུས། ང་ཚོ་ཚང་མར་དྲན་གསོའི་ཆེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གིས་ང་ཚོ་ལ་བཞག་པའི་མཐའ་མའི་ཞལ་ཆེམས་ཀྱི་བརྙན་འཕྲིན་དེ་སྤྱན་འབུལ་ཞུ་རྒྱུ་ཡིན། ཨ་ནི་ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་ཇུས་དེ་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙང་མ་ལ། ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ། ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད། དངོས་གནས་དྲང་གནས་ཟེར་ཏེ་ད། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ། དམངས་གཙོ་མ་གནང་ལ་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་དགོས་ཁུལ་ཧ་ལས་འདུག་བ་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་བ་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ་རེད། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་དེ་ཚོ་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་དངོས་གནས་དྲང་གནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོ་དེ་རུ་རྩ་བ་ཉིད་དུ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙང་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁྲུངས་དེ་བཞིན་དུ་ཨ་ནི་གར་ཆུ་བོ་རུ་ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་གསོ་སྐྱོང་རྒྱུན་སྲུང་དགོས། དཔེ་དངོས་གནས་དྲང་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་བཞིན་དུ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་དུ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཅིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་གཅིག་ལ་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། གལ་ཆེ་ཤོས་ཁོང་གི་ཞལ་ཆེམས་ནང་གི་དོན་གནད་དང་། དེ་བཞིན་ད་ལྟ་ཕན་རྒྱལ་གཅེས་དཔའ་བོ་དཔའ་མོ་170་ཙམ་གྱིས་རང་སྲོག་བློས་བཏང་གིས་སྐུ་ལུས་ཞུགས་འབུལ་གནང་ཡོད་པ་ཚང་མའི་ཐུགས་ཀྱི་རེ་འདོད་གཅིག་པ་ཡིན་སྟབས། ཞལ་ཆེམས་ཀྱི་དོན་གནད་རྣམས་རང་རང་སོ་སོའི་སྙིང་ལ་བཅངས་ཏེ་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ལག་ལེན་བསྟར་རོགས་གནང་ཅེས་ངས་ཨ་རི་སྤྲེའུ་སྐྱིད་སྡུག་གི་ཚབ་ཞུས་པའི་འབོད་སྐུལ་ཞུ་རྒྱུར། ཐུགས་རྗེ་ཆེ། ཕྱི་ལོ་2020་ལོའི་ཕྱི་ཟླ་9་པའི་ཚེས་29་ཡི་ཕྱི་དྲོར། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པ། རྒྱ་ནག་གི་ཉེན་ཁ་འགོག་རྒོལ་ཚོགས་ཆུང་། CPDC། ཞེས་པའི་དབུ་འཛིན་གཞོན་པ་སྐུ་ཞབས་ཧྥེ་རན་གྷ་ཧྥིན་མཆོག་ལ་དངོས་སུ་ཐུག་འཕྲད་ཞུས་ཏེ། བོད་དང་ལྷོ་སོག་པོ། ཤར་ཏུར་ཀི་སི་ཐན་གསུམ་གྱི་རང་བཙན་ལས་འགུལ་བ་དང་ཧོང་ཀོང་མང་གཙོ་དོན་གཉེར་བ་སོགས་དང་ལྷན་དུ། ད་ལྟའི་བོད་ཀྱི་དཀའ་སྡུག་གི་གནས་སྟངས་དང་བོད་རང་བཙན་གྱི་དགོས་འདུན་སོགས་ངོ་སྤྲོད་ཞུས་སོང་། ཐེངས་འདིའི་བོད་རང་བཙན་དང་འབྲེལ་བའི་ཡིག་ཆ་རྣམས་བོད་དོན་ལ་ཐུགས་སྣང་ཆེས་ཆེར་གནང་བཞིན་པའི་ཨ་རིའི་གྲོས་ཚོགས་འཐུས་མི་དྲུག་གི་ལས་ཁུངས་ལ་ཁོངས་སོ་སོའི་འབྲེལ་ཡོད་གལ་ཆེའི་མི་སྣ་བརྒྱུད་ནས་ཕུལ་ཡོད་པ་རེད། སྐྱབས་མགོན་ཆེན་པོ་གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་ཚོ་ཚིག་དགྲ་བོ་ཤན་པ་བླ་མ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་314་དེ་མཇུག་བསྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.com་རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།